ཨོ་མ་ཐ། ད་ད་ལྟ་བོད་རིགས་གསོ་བ་རིག་པའི་ལས་གསོ་བ་རིག་པ་ལས་མཁྲིས་པ་བཀག་པའི་སྐྱོན་དང་སེལ་ཐབས་བསྟན་པ་ལ། མཁྲིས་པའམ་ཧབ་དྲི་བཀག་པའི་རྐྱེན་དང་དེའི་གསོ་ཐབས་བསྟན་པ་ལྔ་ལ་འགྲེལ་བཤད་རྒྱག་གི་ཡིན། ཨ་ནི་སྤྱིར་བཏང་མཁྲིས་པ་ཟེར་ན་ཨ་ནི་ང་ཚོ་དཀྱུས་མ་ནང་ལ་ཧབ་དྲི་རྒྱག་ཡས་དེ་ལ་ལབ་དགོས་ཡོད་རེད། དེ་ལ་ད་མཁྲིས་པ་འབྱུང་བའི་རྒྱུ་གཅིག་མཁྲིས་པ་འབྱུང་བའི་རྐྱེན། མཁྲིས་པ་བཀག་པའི་སྐྱོན། མཁྲིས་པ་བཀག་པའི་སྐྱོན་ལ་སེལ་ཐབས། མཁྲིས་པ་དང་འབྲེལ་བའི་ཐུགས་སྣང་དགོས་པ་ཟེར་མཁན་ཅིག་ཨ་ནི་གནས་ཚུལ་ཆུང་ཆུང་ལྔ་ཅིག་བཟོས་ཡོད་རེད། ལྔ་དེ་ནང་ལ་ད་དང་པོ་མཁྲིས་པ་གི་འབྱུང་བའི་རྒྱུ་དེ་ནི། ཁྱད་པར་སྲོག་འཛིན་རླུང་སྟེ་སྤྱི་བོ་ནས། གྲེ་བར་བྲང་གཞུང་རྒྱུ་ཞིང་ཟས་སྐོམ་དམིགས། དབུགས་རྔུབ་ཕྱི་དོར་མཁྲིས་པ་དྲེག་པ་འབྱིན། གློ་དང་དབང་པོ་སེལ་ཞིང་སེམས་འཛིན་བྱེད་ལབ་ཡས་དེ་ད་རྐང་ནད་རྩའི་རྒྱུ་འདྲ་པོ་དེ་ད་འདི་རེད། མཁྲིས་པ་འབྱུང་བའི་རྒྱུ་ནི་སྤྱི་བོ་ལ་གནས་བསྡད་པའི་ཨ་ནི་སྲོག་འཛིན་རླུང་འདི་གི་བྱེད་ཀྱི་ཡོད་རེད། སྲོག་འཛིན་རླུང་འདི་གི་བྱ་ལས་ཉམས་པ་ཡིན་ན་ཨ་ནི་མཁྲིས་པ་ད་མཁྲིས་པ་བཀག་ན་ཨ་ནི་བྱ་ལས་ཉམས་སྟོན་གྱི་ཡོད་རེད་ཟེར་དེ་རེད་ཤག་ཡིན་རྒྱུ་ནི་མཁྲིས་པ་འབྱུང་བའི་སྤྱི་བོར་གནས་པའི་སྲོག་འཛིན་རླུང་གི་བྱེད་ལས་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་འདི་བཤད་ཡོད་རེད་བྱུང་ན། ཨ་ནི་མཁྲིས་པ་འབྱུང་བའི་རྐྱེན་ནི་ཨ་ནི་ཕལ་ཆེར་ད་དེང་སང་གནམ་གཤིས་དང་ད་སུ་ལ་ཡིན་ནའི་ཁོར་ཡུག་རྫོགས་པོ་ཡོད་པ་དང་ཨ་ནི་དུས་ཚོད་ལ་དཔག་པའི་མི་མང་པོ་ཆམ་རིམས་ལ་སོགས་པ་དུས་དུས་རུག་རུག་འཛོམས་འཛོམས་སྐྱིད་བསྡད་པ་ལ་ཟས་སྤྱོད་འདྲ་མ་འདྲ་རྫོགས་པོ་ཟ་ཡ་དང་ཡང་ཁོར་ཡུག་རྫོགས་པོ་འབུ་སྲིན་ལ་སོགས་པ་ཐལ་འཚུབ་ལ་སོགས་པ་འདི་འདྲས་སྣ་བུག་ནང་ལ་འཛུལ་ན་ཨ་ནི་ཧབ་དྲི་རྒྱག་གི་རེད། འདི་མ་བྱུང་ཡག་གི་ཐབས་ཤེས་འདི་ཚོ་བྱེད་དགོས་ཀྱི་རེད་ཅེས་རོ། སྐྱོན་རྐྱེན་བྱས། ད་སྐྱོན་འདྲ་པོ་དེ་ག་རེ་ཡོང་གི་རེད་ཟེར་ན་མཁྲིས་པ་བཀག་ནས་ཨ་ནི་མཁྲིས་བཀག་དབང་པོ་མི་གསལ་མགོ་བོ་ན། གཉའ་བ་རེངས་དང་ཁ་ཡོ་འགྲམ་ལྕག་འགྱུར། ཞེས་གསུངས་པ་ལྟར་ཟེར་ན་ཨ་ནི་འདི་རྒྱུད་ནང་ལ་དེ་འདྲ་གསུངས་ཡོད་ར། སྤྱིར་ཨ་ནི་མཁྲིས་པ་དེ་བཀག་པ་ཡིན་ན། ཨ་ནི་དབུགས་བཏང་མ་ཐུབ། ཨ་ནི་ཕྱི་ལོགས་ལ་དབུགས་དེ་འགྲོ་མ་ཐུབ་བཀག་པ་ཡིན་ན་ཨ་ནི་མི་དེ་ག་འདྲས་ཆགས་ཀྱི་རེད་ཟེར་ན་ཨ་ནི་མཇིང་པ་དེ་རེངས། ཨ་ནི་མིག་མ་མཐོང་། ཁ་ཀྱོག་ཀྱོག་ཆགས། འགྲམ་པའི་རུས་ཁོག་དེ་ཚོ་ཕར་ཀྱོག་ནས་འགྲམ་འགྲོ་གི་རེད། འོ་དེ་འདྲ་ལབ་དགོས་རེད། དེ་ཡིན་དུས་ག་ལ་འདི་གི་ལས་ཀ་དེ་ག་རེ་བྱེད་དགོས་ཟེར་ན་ཨ་ནི་སྲོག་འཛིན་རླུང་གི་བྱེད་ལས་ཉམས་འགྲོ་གི་རེད། འོ་དེ་འདྲ་ཅིག་བཤད་ཡོད་རེད། ད་མཁྲིས་པ་བཀག་པའི་རྐྱེན་སེལ་ཐབས་དེ་ག་འདྲས་བྱེད་དགོས་ཟེར་ན། དུག་སྣོད་སྣ་སྨན་ཉི་མ་ལྟ་བས་བསལ་ཟེར་གྱི་ཡོད་རེད། དེ་ལ་དཔེར་ན་ད་སྨན་རིལ་བུ་གཅིག་པོ་ཁ་ལ་ཟ་ཡ་གཅིག་པོ་མིན་པ་བྱས། ཨ་ནི་ཨ་ག་རུ་དང་ཙན་དན་སོགས་ཀྱིས་ཨ་ནི་མེ་ལ་གཏུགས་ནས་དུ་བ་དེ་སྣ་བུག་ལ་འཐེན་པ་སོགས་བྱས་ན་ཨ་ནི་སངས་ཀྱི་རེད། ཡང་དེ་མིན་པ་འདི་ག་ས་ཤིང་ཀུན་དང་ཨ་གར་དང་འདི་ཚོ་དང་ཨ་ནི་བརྡུངས་བྱས་ནས་རོ། ཤིང་ཀུན་བྱས་ཙན་དན་བྱས་བརྡུངས་ནས་ཨ་ནི་འདི་བྱས་ན་ཡག་པོ་རེད། ག་ས་སྣུམ་ལ་བཙོས་ར། ཨ་ནི་སྣ་བུག་ནང་ཐིགས་པ་བརྒྱབ་ཡིན་ན་ཨ་ནི་འདི་གས་ཡག་པོ་དྲག་གི་རེད་འདུག་ཡང་དེ་མིན་མཚམས་གནམ་གཤིས་ཉི་མ་དྲོ་པོ་ཚ་པོ་དེ་འདྲས་ཡོད་ན་ཨ་ནི་དེ་ཉི་མ་ལ་ཡག་པོ་བྱས་ནས་ལྟ་བསྡད་ན་ཨ་ནི་དེ་གས་ཁོ་སྣ་ཁུག་འགག་བསྡད་ཡ་དང་དུ་སངས་གི་རེད་ལབ་ཀྱི་ཡོད་རེད། ཨ་ནི་བྱུང་ན་ཡང་མཚམས་མཚམས་ད་གུ་དོག་པོ་ཞེ་པོ་ཡོད་ན་ཨ་ནི་ཨ་རུ་བམ་དེ་ཚོ་སྣ་ཁུག་ལ་ཡང་ཡང་བཅུག་ན་ཕན་པོ་ཡོད་རེད། ཨ་ནི་སྣ་ཁུག་ཡང་མང་པོ་འགག་གི་ཡོད་ན་ཨ་ནི་སྨན་དབང་པོ་ཀུན་གསལ་ཟེར་དེ་ཚོ་སྣ་ཁུག་ནང་བཏང་ནས་འགྲིག་གི་ཡོད་རེད། ཨ་ནི་ད་ལྔ་པ་དེ་ལ་ཨ་ནི་ཐུགས་སྣང་བྱེད་དགོས་རེད་ལབ་དེ་ལ་མི་མང་པོ་འཛོམས་འཛོམས་རུག་རུག་བྱེད་ཡ་དང་ཨ་ནི་ཟས་སྤྱོད་འདྲ་མ་འདྲ་ཟ་ཡ་དང་ཨ་ནི་འདི་འདྲའི་སྐབས་དེ་ལ་ཨ་ནི་སོ་སོ་སོ་དོ་སྣང་བྱས་ནས་ཁ་རས་གོན་པ་སོགས་ཨ་ནི་སྣ་ཁུག་འདི་ཚོ་ཕར་བཀག་ཡས་ལ་སོགས་པ་འདི་ཚོ་གཟབ་གཟབ་བྱེད་དགོས་རེད་ལབ་ཞུ་ཡས་ཡིན།